འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Good morning. ད་ཐོན་དུས། ཨེར་པོར་ཐོན་དུས་ད། ད་ཡང་ལྡི་ལི་འགྲོ་ཡ་རེད། ད་རིང་ཡང་དབང་རྒྱལ་ཅན་གནམ་ཐང་ལ་ཕལ་ཆེར་ཐུག་ཐུག་བོར། ཁོ་ད་རིང་ཡང་ང་ཚོ་ཆུ་ཚོད་གཅིག་པ་རེད། ཁོ་གོ་ཝ་ཕ་ལའིཊ་རེད། ང་ཚོ་ཌོ་མེ་སི་ཊིག་ལ་ཐུག་ཐུག་བོར་ཡོད་ཕལ་ཆེར། ཨ་དེ་ལས་སོ། དེ་ཚ་སོ། ཅོག་ཡང་ཨ་ཞི་པེ་ཤ་ག་ཚོད་ལ་ཅོག་ང་རྒྱ་གར་པེ་ཤ་ཚོ་མང་པོ་དང་། ཁ་སང་ང་ཡུ་རོ་1000་ཅན་ཆི་ཡ་ནི། ཁ་ལག་རེ། ཆང་ས་གི་ཏེས་ངན་པ་ར་རྒྱུ་ཚོ་ཡ་ཨ་འདྲེས་རྒྱ་གར་པེ་ཤ་ཐུག་པོ་བེ་དང་། གྲངས་ཀ་རྩེ་ཇོ་གྲངས་ཀ་མིན་ཚ་ཨ་འདྲེས་མིག་ལྟ་ཇོ་ཐུག་པོ་བེ་བེ་དང་། ཁ་རེ་ལ་རྒྱ་གར་ཆི་རེ་ར་ས་ཧོང་ལེན་པ། འགྲོ་རེ་ཤི། ཨོ་སི་ར་ཡུ་རོ་ཚོ་ད་མ་སི་ནས་པེ་ཤ་ད་ནན་ཅ་ཡོད། གོང་ཨེ་འདྲ་ཆེན་པོ་ནི་མེད་ཡ། ལི་མིཊ་ཁེ་ཡོད་རྒྱུ་ཏག་ཏག་ཡ། རེད། ད་ང་ཚོ་འགྲོ་དུས་ཨ་ནི་ང་ཚོ་འགྲོ་དུས་བཤད་སྟངས་དེ་མི་མང་ན་རོ་མང་མི་མང་ན་རོ་མང་། ད་ཞོ་ལྕགས་སྲིན་མོ་དང་། ཙི་ཀྱང་འགྲོ་ར་ལྕགས་སྲིན་མོ། ད་འགྲོ་དུས། མི་4000་ཐེ་བ་ཅན་ལི་ཡིན། དོགས་ཡོང་ཁོ་རང་། ཁོ་རང་ཨེ་ཇེན་སི་ནི་ལྟོ་ཡོད་མ་རེད། ང་ཚོ་རེད་ན་མི་གཅིག་ལ་སུཊ་ཀེ་སི་གཉིས་ཡན་ཐོབ་ཐང་ཡོད། ཁོ་ལ་ཡོད་མ་རེད། ཨ་མ། པེ་ཤ་ཅེ་ཧོར་དང་པོ་སྐྱེས་ཚར་ཞིག་དུས་ཡ། ཡང་ད་ལྟ་ཀེམ་ར་མེད་ན་ཨ་ཅག་ཡིན་འདྲ། འོ་ད་དེ། དེ་ལས་ལ་འབྱོར་སོང་། འབྱོར་ཡོད་དེ་ནམ་རྒྱུན་ཡིན་ན་ཅ་ལག་ཅིག་ཁྱེར་རོགས་ཞུ་དང་ཁྱེར་རོགས་ཞུ་དང་ཡོད་ལས་རོགས་རྒྱག་ཨམ་གི། ད་རིང་ད་དེ་ཞུ་གོ་ཁ་ཅིག་ལ་འདི་ནས་པེ་ཤ་ཁྱི་དང་འོ། པེ་ཤ་ཁྱི་དང་ཅ་ལག་སུ་བ་ཞིག་ལག་པ་ཆང་ཅིག་འོང་འདུག་བས། ས་ལ་འོང་ཟེར་འབུམ་ལྔའི་ལྟར་འབུམ་15་ཟེར་སར། ད་དེ། ཨོའི། ཨ་ལས་སོ་ད་ལྟའི་ཆོ་མེད་རྒྱུ་རུ་ལ་དེ། ལག་པ་མ་ཁྱེར་ན་ག་བ་ཁྱེར་འོ་ར། ང་འདི་དེ་ཟུར་ལ་བཞག་མ་འདི་སུཊ་ཀེ་སི་ན་ཤོང་མ་ཆོག་འོ་དུ། སུཊ་ཀེ་སི་གཅིག་པུ་གཅིག་སང་ཡོད་དེ་ཡོད་ལ་སེ་མོ་ཨང་ཀི་བ་ཞིག་ལ། སྟོང་པ་ཁ་ལོ། ཁོ་མི་འདུག་ཨེ་ཇེས་ཊི་ཏིས་ཅིག་ཕྱིར་ར། ཅ་ལག་ཡ་མ་ཡ་མ་ཁོ་ཅི་ཁ་ཤས་ངེས་ན་ཚང་བཞིན། ད་ལྟ་ང་རང་ཚོ་རང་ཨེ་ཇེས་ཊི་བྱེད་འོ་ར། ཡོད་འདི་དུ་ར། ངས་ཁོ་ར་ངའི་ཨ་ཅེ་ཏི་ཅི་པིང་ཆེ་ཅིག་ཁོ་ར་འདྲ་རེད་ཀྱ། དེ་ག་ཚོད་དེར་ད། སབ་ལ་ཉི་མ་10་བསྟན་ན་10། འོ་དེ་ནང་ཁོ་ར་འདྲ་རེད་ཀྱ་སུཊ་ཀེ་སི་གཅིག་ད་ཁ་པེ་མ་འདྲ་རེད་དེར་པེ་རིས་ག་ཅིག་ཁྱི་འགྲོ་ཡ་ག་ཅ་ལག་རོ་ཡོ། ད་ད་ད་ཤི་ནེར་ད་ཁྱ་མེ། ཅ་ལག་ད་ནི་ངོ་འཇུག་གོ་ཡོད་དུ། མི་ག་ཞིག་ད་ལག་པར་ཆགས་མེད་ལས་ཅོག་འདིར། ལྡི་ལི་སླེབས་སོང་ད། So the last time ང་ཚོ་ཡ། ཝན་ནི་ཌའི་རེཀ་སླེབས་ས། ཡང་འདི་ག་སིག་ནེ་ཅར་པོའིན་ཊི་པར་ཡ་ར་མ་ས་ས་ཚ་ག་ཚིག་གིར། ཊའི་མིང་དུ་ཡོད་མ་རེད་ཡ་ཊྲན་སི་ཤན་ད་ས་ནི། ཡ་མ་ཚང་མ་ཨན་ཆ་ཡ་ཅོ། ཡ་ལྡི་ལི་སེ་ཕ་ལི་འབྱོར་སོང་། ལེན་ཌིང་དཔེ་ཡག་པོ་བྱས་སོང་། པའི་ལོཊ་ད་ཡོད་ཡག་པོ་བཏང་སོང་། ཡ་མ་བབས་སྐྱོ་ད་ཐོག་པའི་གོ་མ་སོང་ར་ང་ད་ང་ཚོ་རྒྱབ་ལོགས་ལ། बहुत अच्छा किया है। पता भी नहीं चला लन। क्रिश का गाना सुना है क्या? ལགས་སོ། ཊེག་སི་ཅིག་ཡིན་ང་རེད། ཊེག་སི་ལ་སྒོར་མོ་2000་ལ་སུ་ཡ། ཡིན་གྱི་ར། གང་ཤེས་མོ་ར་ཆེ་གཉིས་ང་ཡིན་པ་ཅ་ལག་ཡོད་མོ་གོ། ལི་གི་ཊ੍རེ་ཕིག་འདི་རེད་ལེ། ཡར་འགྲོ་གི་འགྲོ་གི་མར་སླེབས་ཡས་སླེབས་གི། ལམ་ཁ་ཡག་པོ་ཅིག་མི་འདུག་རེད་ལགས་སོ། ད་ས་སྐྱ་སའུ་རུམ་ཆེ་ཤོས་ཅིག Welcome to Dasa House. འདི་ང་ཚོ་རུམ་གོང་ཆེ་དེ་རེད། 3500་རེད་དགོང་དག་གཅིག་ལ། འདི་རུམ་འདི་རེད་ཆེ་དེ་རེད། ཧོལ་ཝེ་རེད། སོ་ཕ་ཡོད་རེད། ཊི་ཝི་ཡོད་རེད། ལུང་བ་གཉིས་ཡོད་རེད། བལ་ཀོ་ནི་ཡོད་མ་རེད། འདི་དེ། ང་དང་པཱ་ལགས་ཀྱི་རུམ་རེད་འདི། འདི་ད་འཛིན་དང་ཆོས་ཀྱི་རུམ་རེད། རུམ་ཡག་པོ་འདུག་ར། ཡང་ཡག་པོ་འདུག་ད། ཨོ། འདི་མ་ཐོན་དེ་ཡོད། པ་ཅག་པ་སི་ཞིག་འགྲོ་བསམ་ས། ང་ཁ་སང་བརྙན་པ་ལ་ཕྱུ་པ་མང་དྲགས་འདུག་ཡ། ཕྱུ་པ་ངུ་ཆུང་ཚོས་ར་བཙེམ་དགོས་བསམ་སོང་། ཨོ་ཊོ་འགྲོ་ཡ་མ་རེད་ད་ཕར་འགྲོ་ད་གོ། གང་ཞིག་ལྟད་མོ་དེ་པན་ཇབ་མ་སི་ཊི་འགྲོ་ཡ་ལ་ཨོ་ཊོ་ཕྱིན་ཡོད། ཕར་ལོག་སླེབས་འདུག་ད། ད་དེ་MT་སླེབས་སོང་། ད་ཡང་ཆུ་བ་འཛོལ་རེ་ཆ་ཞིག་ད། དེ་འགྲོ་དེ་ཡོད། ནི་འོ་ཆུ་ང་རྩེ་མེ་ཁ་ཤས་ཤིག་དང་རེ་ཆ་ཅིག་ཉོ་དགོས་བསམ་ས། ཆུ་བ་རེ་ཆ། ང་ཚོ་པ་ལ་ཧ། ཨུང་སུ་ཡང་འགྲོ་ཡིན་གྱུར་དེ་གི། མ་རེད་འདི་མ་རེད། མ་རེད་ཆུ་བ་ད་ག་རེ་ཡིན། དེ་ནག་པོ་སྐྲག་པ་དེ་ཡ་དེ། འདི་སྙིང་རྗེ་མོ། དེ་སྐྲག་སྐྲག་པ་ཐུག་པ་ཡིན་ཡ། དེ་ཀོ་ལི་ཊི་ཡ་དེ་ཚ་བ་ཚའི་ཀོ་ལི་ཊི་འགྲོ་དེ། དེ་ཡག་པོ། Chicken orange, how good? ཨུ་དེ། Yeah, orange is good. གཉིས་ཀ་དེ་དེ་རེད་ཤག་ཨེ་སི་ཊེབ་ལོ་ཀི་མུ་རེད་ཤག་གོ་ཚུལ་མི། Orange is how good? འོ་ཆུ་ཉོས་ཚར་ཡིན་ད་ཡ། ཆུ་བ་བཙེམ་ཚར་ཡིན་ཡ། སང་ཉིན་ནས་ང་ལེན་སང་ཉིན་ཆུ་ཚོད་7་པ་ལ། ཨ་ནི་དོ་ལོ་བཙེམ་མེ་སྤྲད་ཡིན་འོ་དེ་སང་ཉིན་ནས་ང་ཤོག་དགོང་དག་མང་གང་། ཁ་རེ་ཁ་རེ། འདི་མིག་སི་ཁ་འགྲོ། ཡིན་ན་ང་ཡང་མ་སོང་སྐྱིད་མོ་རོ་རང་རེད་ཤག་སེའུ་འདུག་ད། ན་རོ་རོ་རེད་ཤག་ད་དེ། ཆུ་བ་ང་དགོན་ཅིག་ཙམ་ངོ་སོང་ད་ལྟ་དབང་རྒྱལ་ལེ་ལེ་བ་དགོས་ཡས། ཇུ་མ་ལོ་ས་ག་ཞིག་ད་ལྟ་བྱེད་ལ་བྱས་ཡོད་ཅོ་ཡང་མིན་ན་ཇུ་མ་མེ་ལི་ཆང་ས་ག་ན། ད་ལྟ་ཁོ་རང་ཡང་ནང་ཡང་ཐོན་འགྲོ་གི་རེད་ང་ཚོ་ད་ག་བརྙན་པ་ཉོ་བ་འགྲོ་ཡང་པ། ཁོ་རང་ཡིན་ད་ད་ང་མིག་ད་ག་ལྟ་ཡང་པ་ས་བ་གར་ལ་ཤི་ལེ་ཤ། ནི་མ་བརྙན་པ་ཉོས། དེ་ཚོ་བརྙན་པ་འདྲ་མཐོང་ར་ཆུ་ཡུན་ཆུ་བྲེ་ཡོད་ཅོ་ད་མ་ཕོག་སི་ཆི་རི་བི་ག་བྲེ། སོར་པོང་། དེ་དེ་ད་རེ་ཡོད་མ་རེད་ཨོ་རེན་ཇི་དེ། ཨེ་འདྲ་གའོ་མེད་ཆུན་ཆོག་और मिलेगा ये? ད་གྲོགས་རྒྱག་ཤ་ཨང་ཀལ་རུ་ཆ་ཤི་ན་ད་དེ་པོ་ཤན་འདི། མཐོང་སོང་ལ་མི་ཚང་མ་མཐོང་སོང་། दूसरा नहीं है ना? ག་གི། ད་ཡང་འདི་མ་འགྲོ། ཡང་ཅི་ལས་ཤོ། བི་རུ་རྒྱ་ངོ་ཚེ། ཡང་ཆུ་ཆུ་སོང་ང་ལས་སོ། ད་དེ་ང་ཚོ་ཡ་དེ་ཡ་ཀེ་ཧྥེ་ལ་བ་རེ་ཧ་མ་སི། ས་བ་ཞིག་འདུག་ད་ལུག་ཨའུ་ཊི་ལ་ཞིག་འདུག་འོ་ན་འགྲོ་དེ་ཡོད། ཚང་མ་ག་ལི་ག་ལི་ན་རེ་ཤོ། ང་འདི་ཡ་མི་མང་པོ་ཀྱི་མ་བི་རོ་གོ་ཟེར་འདུག་མི་འདུག་བི་ལོག་རྫུན་མ་ར་བ་ཡ་ཡུ་ཊུབ་རྫུན་ངེ། ཨ་དེ་ཨེ་ནི་ག་ལི་ན་ཚོ་རེ་མི་མི་འདུག་ཨ་ནི་དེ་ཞིག་བི་རོ་ཡ་ཡ་ཆ། ལོག་ཀར་རྫུན་མ་བྱེད་ག་ངོ་བོར་ཚེ་སྐྱབས་པ་དོན། བོད་པ་ཡོང་མོ་ལ། ཚང་མ་ལེབ་ན་འགྲོ། ལུག་ཨའུ་ཊི། ལུག་ཨའུ་ཊི། གཉིས་ཡོད་བྱུང་། དེ། བིའུ། སྨྱོན་པ་རེད་ཤག་ལེ། ཨ་མ་ང་འདི་ཡོད་སྙིང་རྗེ་མོ་གཏོང་སྐྱེ་བ་ལ་པིང་ཅིག་འདུག་མན་ཌ་ལ་ཀེ་ཧྥེ་རེད་ལ་འདི་ཡོད་སྙིང་རྗེ་མོ་འདི་འགྲོ་ཡ་འདི་ཅར། གང་ལས་བིའུ་ལྟ་བ་ར་ཨ་མ། འདི་ལྟ་ཡོད་སྙིང་རྗེ་མོ་འདུག་གེ་པིང་ད་ལྟ་ང་པིང་ལ་སེམས་པ་ཤོར། པ་ཉིར་མོ་མོ་ད་འདྲེ་དོ། དེ་ཡང་། ཞིམ་པོ་འདུག་ ཨ་ནི་ང་ཚོ་མོག་མོག་ཉོས་སོང་། འདི་ཞིམ་མདོག་པོ་འདུག་ཁ་ལག་ཟ་ཚང་མ་བྱེད་ཚར་འདི་ཡང་། ཀོག་ཊེལ་ང་ཚོ་མོག་མོག་ཉོས་ས། ཡག་པོ་འདུག་ཉོས་ས། སོ་ཕ་དེ་ལ་ཉོ་ར་ཨ་མ། མི་ཤོད་རེ་ཤེ། སྐྱིད་དྲ། གཟུགས་པོ་ཚང་མ་རི་ལེག་སི་བྱས་ལས་བྱ། ऐसा नहीं मिलता ལས་བྱ་པེ་རི་སི་ནས། གུང་སེང་བཏང་ཡིན་བསམ་བསམ་རེ་ཞིག་དེ་ནས་ཉོ་ར་རྐང་པ་ཅིག་ཀྱང་སྐྱིད་པ་ཞིག་འདུག་ཀོག་ཊེལ་ཀོན་གཅིག་ང་ཡིན་པ། ད་ངས་ཁོང་ཉོ་དེ་ཤི། མོ་ཉོ་ར་ཉོ་ས་དེ་ཡག་པོ་དང་། ང་ཚོ་དེ་སློད་སློད་བྱས་བསྡད་བཞག་དེ་རེ་སི་ཊོ། ཨ་ནི་ཇི་ས་ནི་ལ་ཅིག་ངེད་ཅིག་ག་གི་དེ་སྐྱིད་འགྲོ་སོང་བ་ལ་ག་ད་ཤོད་ཤོད་ལྷོད་ལྷོད་རུ་ཆགས་སོང་། ང་ཆང་ས་ཉིན་ཁོ་མིག་པོ་ག་དེ་ཚོ་ད། ད་དུས་དེ་ཐེངས་མ་གཉིས་བཏུང་དེ་ཡ། ད་ཚ་སོ་ཀོ་ལི་ཊི་ཉང་ཞིག་གི་ད་མ་ཁེ་ས། ལྡི་ལི་ནས་མ་ཐོན་གུ་ར་ཨ་ནི་ཚང་མ་ཀེམ་ར་ཁྱེར་འགྲོ་ཡ་འདི་ནི། ཀེམ་ར་དྲན་པ་ཅིག་སྤྲོད་ཅོ། ངོ་ཚ་ཡི་དུས་ངོ་ཚ་ཕོན་གྱི་བི་ཌིའོ་བཟོས་ཡོང་ན་ཀེམ་ར་མཐོང་ན་འདི་ལས་མ་ངོ་ཚ་ས་ཞུ་སྐད་གྲགས་ས་དོ་བྱས་ཤོག་ད་ལྟ་དེ་མི་ཧོ་མི་འདུག་ག་ལི་འགྲོ་ན་སུའི་ཡོད་འགྲོ་ཅི་ར་ཞིན་དུ་ཀེམ་ར་ར་སྐྱག་ར་ཞུ་ལོག་སུ་ཡོད་ཅི་ཡང་། ལོག་རྫུན་མར་ཉན་ཅི། པགས་པ་ཡོད་མར་ལས་ཅོ།